ཁ་སང་དེ་ནས་དྲ་རོགས་ཤིག་གིས་ཁ་པར་ནང་ནས་དེ་ནས་PDF་ག་འདྲ་བཟོ་གི་ཡོད་མེད་འོ་དེའི་སྐོར་ལ་ནི་སྐད་ཆ་ཅིག་དྲིས་སོང་། བྱས་ཙང་དེ་རིང་དེའི་སྐོར་ཞིག་ལྟད་མོ་ཅིག་བཟོ་ཡ་ཡིན། ཡི་གེ་མང་པོ་ཡོད་རྒྱུ་དེ་འདྲ་དང་དེབ་འདྲ་བོ་དེ་འདྲ་ཡིན་པ་ཡིན་ན་གློག་ཀླད་ནང་རང་ནས་PDF་ཕར་བཟོས་པ་ཡིན་ན་འོ་དེ་ཏོག་ཙམ་ཡག་པ་འདུག་ད་དེ་རིང་མཉེན་ཆས་འདྲ་བོ་དེ་མཉེན་ཆས་གཉིས་ཤིག་ངོ་སྤྲོད་ཞུ་ཡས་འདུག་ཨ་ནི་མཉེན་ཆས་དང་པོ་དེ་ག་རེ་ཟེར་དུས་ད་དེ་ནི་ང་ཚོ་ཝེབ་སའིཊ་ལབ་དང་དེ་དྲ་ཚིགས་དེ་འདྲའི་དང་ཤོག་ངོས་འདྲ་བོ་དེ་འདྲ་མར་PDF་བཟོ་སྟངས་དང་། ཨ་ནི་གཉིས་པ་དེ་ག་རེ་ཟེར་དུས་སོ་སོ་ཟིན་བྲིས་ཉུང་ཉུང་འདྲ་བོ་དེ་འདྲ་དང་དེ་ཚོ་ཆ་ལ་དེ་ནི་པར་འདྲ་བོ་དེ་འདྲ་ཡོད་པ་ཡིན་ན་འོ་དེ་ཚོ་ཆ་ལ་ཨ་ནི་PDF་བཟོ་སྟངས་དེ་རེད། དཔེར་ན་དང་པོ་དེ་གི་ད་དཔེར་ན་བཞག་པ་ཡིན་ན། དེ་ངས་སྟོན་ཡ་ཆེད་དུ་བཟོས་ཡིན། ད་དེ་ག་རེ་ཟེར་དུས་བོད་ཀྱི་དེབ་ཕོག་གི་དེ་ནས་དྲ་ཚིགས་ཀྱི་དང་གསར་འགྱུར་ཅིག་རེད། བྱས་ཙང་དེ་ནས་དེ་ཚང་མ་ད་ལྟ་PDF་བཟོས་ནས་ད་དེ་ལ་མར་སྟོན་ཡོད་དོ། དེ་PDF་བཟོས་ནས་ཚང་མ་རིང་པོ་ཅིག་ད་ག་རང་བཟོ་ཐུབ་འདུག་འདི་ནས་PDF་བཟོ་ཚར་ན་ཕ་ག་འདུག་ཝི་ཅེཊ་དང་ངོ་དེབ་སོགས་ལ་སོགས་པ་དེ་བཏང་ཡ་འདུག་འོ་དེ་དེ་ག་འདྲ་བཟོ་དགོས་མེད་དེ་སྐོར་བཤད་ཡ་ཡིན། ད་མཉེན་ཆས་དེ་གཉིས་ཀ་དང་པོ་Google Play Store་ནས་ཕར་ལེན་བཟོ་དགོས་རེད། ད་ང་ཚོ་ད་དེ་ནས་དྲ་ཚིགས་འདྲ་བོ་དེ་འདྲ་གི་དེ་ནས་མར་ད་ལྟ་དེ་PDF་བཟོ་ཡ་ཡིན་པ་ཡིན་ན་འོ་དེ་མཉེན་ཆས་མིང་དེ་རེད། གར་Web to PDF Converter་ལབ་ཡ་དེ་རེད། ད་མཉེན་ཆས་གཞན་པ་དེ་ཡིན་པ་ཡིན་ན་ད་དེ་ལ་PDF་འདྲ་PDF Maker་ལབ་ཡ་དེ་ག་བརྗེས་པ་ཡིན་ན། དེ་བརྗེས་འཚོལ་བ་ཡིན་ན། ཨ་ནི་དང་པོ་དེ་ལས་དེ་ག་རེད། དེ་PDF Creator་ལབ་ཡ་ད་འོ་དེ་རེད། མཉེན་ཆས་དེ་གཉིས་སོ་སོ་དང་དང་པོ་Google Play Store་ནང་མར་ཕར་ལེན་བྱེད། ད་དང་པོ་ང་ཚོ་དེ་ནས་ཝེབ་སའིཊ་ལབ་དང་དྲ་ཚིགས་དེ་ནས་མར་ད་དེ་ཤོག་ངོས་དེ་ད་PDF་ག་འདྲ་བཟོ་དགོས་ཡོད་མེད་དེ་སྐོར་བཤད་ཡ་རོ། དེ་ལ་དང་པོ་སྟོང་པ་རེད། དེ་དེ་ཤར་གི་མ་རེད། དང་པོ་གསར་འགྱུར་དེ་ཅིག་ཤར་གི་མ་རེད། བྱས་ཙང་གང་དེ་ལ་དེ་འདྲ་བོ་ཞིག་སྟོང་པ་ཤར་བསྡད་ཀྱི་རེད། ཨ་ནི་དེའི་ནང་ལ་ཁྱོད་རང་གི་ད་དྲ་ཚིགས་ག་རེ་གི་ད་ཤོག་ངོས་དེ་མར་ནས་དེ་ནས་ག་ལ་ཧོར་ད་PDF་མར་བཟོ་ཡ་ཡིན་པ་ཡིན་ན། འོ་དེ་དྲ་ཚིགས་ཁོ་རང་གི་ད་དྲ་ཚིགས་འདྲ་བཟོ་ར་འོ་དེ་ནང་ལ་བརྒྱབ། ད་དྲ་ཚིགས་དེ་གལ་སྲིད་རག་གི་མི་འདུག་ན་Google་ནང་འགྲོ། དེ་ནས་དེ་ནང་ལ་ད་བོད་ཀྱི་དུས་བབ་ཡིན་ན་འདྲ་བོད་ཀྱི་དེབ་ཕོག་ཡིན་ན་ག་རེ་ཡིན་ན་ཅིག་བརྒྱབ་ར། ད་བོད་ཀྱི་དེབ་ཕོག་ཚོ་བརྒྱབ་དེ་ཚེ་འདུག་ཚེ་དེ་ཁོ་ཐུག་ཁ་ཕྱེ་འོང་ད་དེ་ལ་ཅིག་གནས་ར། ད་སུ་ད་གསུམ་ད་དེ་ལ་ཅིག་གནས། དེ་ནས་དེ་ལ་share་ལབ་ཡ་ཞིག་ད་དེ་ག་ལ་ཅིག་གནས། དེ་འདུག་ས་ཁ་ཕྱེ་འོང་ད་འདུག་ས་ཁ་ཕྱེ་འོང་དུས་དེ་ནས། ད་ངས་མཉེན་ཆས་དེ་དོ་བ་ཤར་དེ་འདུག་ན་དེ་ག་ལ་གནས་ནས་ཁ་ཐུག་པ་ནས་དེ་ག་འགྲོ་ཡི་ཆོག་རེད། ཤར་གི་མིན་ན་དེ་ལ་copy་ལབ་ཡ་ཞིག་འདུག་འོ་དེ་ག་ལ་ཅིག་གནས། དེ་ནས་ཁོ་གི་དྲ་ཚིགས་དེ་ད་ལྟ་པར་བཤུས་བྱེད་རོགས་རེད། ཨ་ནི་དེ་ཕར་འགྲོ་མཉེན་ཆས་དེ་ཡར་ཁ་ཕྱེ། དེ་ནས་དེ་ནང་ལ་མར་ག་ལ་paste་ལབ་ཡ་འདུག་དེ་བྱས་ཀྱང་འགྲིག་གོ་རེད། འདུག་སེ་བྱས། དེ་ལ་paste་ལབ་ཡ་ཞིག་འདུག་འདུག་སེ་བྱས། དེ་ནས་དེ་ལ་paste་བྱས། དེ་དེ་ག་ལ་ཅིག་གནས་ན་དེ་ནས་ཁ་ཕྱེ་སོང་། དེ་ནས་དེ་བོད་ཀྱི་དེབ་ཕོག་ག་ལ་ཅིག་གནས། འདུག་སེ་ཁ་ཕྱེ་སོང་། དེ་ནས་ད་དཔེར་ན་གསར་འགྱུར་དེ་འདྲ་བོ་ཅིག་དང་བཟོ་ཡ་ནས་དེ་ག་ལ་ཅིག་གནས། གསར་འགྱུར་དེ་ཁ་ཕྱེ། ད་གསར་འགྱུར་འདུག་སེ་ཁ་ཕྱེ་སོང་། དེ་གསར་འགྱུར་འདུག་སེ་ཁ་ཕྱེ་ཚར་དུས་དེ་ནས་དེ་ལ་ཟུར་ཟུར་དེ་ལ་PDF་ལབ་ཡ་ཞིག་འདུག་དེ་ག་ལ་ཅིག་གནས་བཞག་རེད། དེ་ག་ལ་ཅིག་གནས་ཚར་དུས་ད་ལྟ་PDF་ང་ཚོ་བཟོ་ཚར་རེད། ད་བཟོ་ཚར་དུས་དེ་ལ་Open PDF་ལབ་ཡ་ཞིག་འདུག་དེའི་ཁ་ཕྱེ་ནས་ད་སོ་སོ་གི་ད་གིན་བཟོས་རྒྱུ་PDF་ལྟ་ཡ་དེ་རེད། འདི་ད་གིན་དེ་བཟོས་ཟིན་ན་དེ་ལ་ཚིག་ཤར་སོང་། དེ་ནས་ད་གལ་སྲིད་དེ་ཝི་ཅེཊ་ཐོག་ཕར་བཏང་དགོས་པ་ཡིན་ན་ཨ་ནི་Share with་ལབ་ཡ་དེ་ནས། དེ་ནས་ཝི་ཅེཊ་གི་གཅིག་ནས། དེ་ནས་ད་སུ་ལ་བསྐུར་དགོས་ན་དེ་ལ་བསྐུར་གྱི་འགྲིག་གོ་རེད། ད་དེ་ནས་གཉིས་པ་འདྲ་དེ་ཡིན་པ་ཡིན་ན་PDF Creator་ལབ་ཡ་འདྲ་བོ་ཡིན་པ་ཡིན་ན། དེ་ནས་ད་དེ་ལ་ད་ལྟ་སྡོམ་རྟགས་རེ་ཅིག་དང་སྡོམ་རྟགས་གཅིག་ནས། དེ་ལ་PDF Send་ལབ་ཡ་དེ་བཞག་དེ་ནས་ཨོ་ཁེ་བྱེད་རོགས། ཨ་ལས་མིང་བཅུག་མི་འདུག་དེ་ལ་མིང་རེ་ཅིག་བཅུག་དེ་ནས་ཨོ་ཁེ་བྱས་པ་ཡིན་ན་ཅིག་ཤོག་ངོས་ཤིག་ཁ་ཕྱེ་ཡོང་གི་རེད། ད་དེ་ནས་ཤོག་ངོས་དེ་ནང་ལ་ད་ང་ཚོ་ད་ཡི་གེ་སོ་སོ་ག་རེ་ནས་ཉུང་ཉུང་ཉུང་དེར་མང་པོ་བླུག་ཡ་མི་འདུག་འདུག་སེ་ནས་ཅིག་གནས་རེད་བ། དེ་ནས་དེ་ཁོ་རང་གི་ད་ཁ་པར་འཆར་ངོས་ལབ་ར་དེ་ནང་མ་ཆུ་ཚོད་ཅིག་མ་གཏོགས་བླུག་ཡ་མི་འདུག་དེ་འདྲ་འདྲ་ཅིག་བླུག་དེ་ནས་གལ་སྲིད་དེ་ནང་མ་ཆུད་པ་ཡིན་ན་དེ་ལ་སྡོམ་རྟགས་ཅིག་དང་དེ་ག་ལ་ཅིག་གནས་ནས་ང་ཚོ་ཤོག་ངོས་གསར་པ་ཅིག་ཁ་ཕྱེ་ནས་དེ་ནང་ལ་དེ་ནང་བླུག་ཡ་ཡོད་རེད། ད་དེ་ནས་པར་འདྲ་ཅིག་རྒྱག་དགོས་ན་དེ་ལ་པར་བཟོ་འདྲ་ཅིག་དེ་ལ་བཏང་ཡོད་རྒྱུ་ད་དེ་ག་ལ་ཅིག་གནས། དེ་དེ་ནས་པར་ཅིག་བདམས། དེ་ནས་དེ་འདུག་སེ་ནང་རྒྱུ་དེ་པར་ཁྱེར་བཏང་དེ་ནས་ལག་པ་གཉིས་ཀྱིས་དེ་འདྲ་བྱེད་ཀྱི་ཡོད། འོ་དེ་ནས་གཅིག་པ་གཅིག་རྐྱང་བྱས་འདུག་དེ་བྱས། ད་དེ་ནས་ཚང་མ་ཚར་ཟིན་ན་དེ་ནས་དེ་ལ་འགྲིག་རྟགས་ཅིག་དང་འགྲིག་རྟགས་ཅིག་གནས། དེ་ནས་དེ་ལ་མིག་འདྲ་ཅིག་དང་མིག་དེ་ག་ལ་ཅིག་གནས། དེ་མིག་དེ་ག་ལ་གནས་ཚར་དུས་དེ་ནས་ད་ཁ་ལོ་ཚོ་ཤི་ཏོག་ཤ་དེ་གི་རེད། དེ་ནས་དེ་ཤ་ཚར་ཟིན་ན་དེ་ནས་དེ་ལ་PDF་ལབ་ཡ་ཅིག་དང་འོ་དེ་ག་ཅིག་གནས་ཡིན་ན། འོ་དེ་ནས་བཟོ་ཚར་རེད། ད་དེ་ལ་སླེབས་སོང་ང་ལབ་ཡ་ཅིག་དང་དེ་ག་ཅིག་གནས་པ་ཡིན་ན། ད་དེ་ད་ཁོ་རང་གི་ད་གིན་ནི་ཡི་གེ་དེ་རེད། གཉིས་པ་ནི་ག་རེ་པར་དང་། འོ་དེ་འདྲ་ཞིག་རེད་ཞུ་ཡ་ཡིན།